ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བདེ་སྒྲོན་ཡིན། ད་རིང་ནི་སྤྱི་ཟླ་11པའི་ཚེས་4དང་རེས་གཟའ་སྤེན་པ་རེད། གཤམ་ནས་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་མཇལ་བཅར་བ་རྣམས་ལ་བཀའ་སློབ་གནང་བའི་སྐོར་དང། འདས་པོ་པད་མ་ཚེ་བརྟན་གྱི་གློག་བརྙན་ས་ལ་ཀྲོ་ཀིའོ་རྒྱལ་སྤྱིའི་གློག་བརྙན་རྩེ་གྲས་ཀྱི་བྱ་དགའ་ཐོབ་པ། གླིང་སྐོར་ལམ་ནས་བོད་མི་བགྲེས་སོང་ཞིག་ལ་དོམ་གྱིས་སོ་བརྒྱབ་པ། སྤྱི་ཟུར་དགའ་གྲའུ་དཔོན་རིན་ཆེན་ཚེ་རིང་དགུང་ལོ་93ཐོག་ལ་འདས་གྲོངས་སུ་ཕྱིན་པ། པ་ཀི་སི་ཐན་གྱིས་ཁྲིམས་མཐུན་ཡིག་ཆ་མེད་མཁན་གྱི་ཕྱི་མི་རྣམས་ཕྱིར་འབུད་དུ་གཏོང་བཞིན་ཡོད་པ། བོད་ཀྱི་སྐུ་ཚབ་ཁག་ཅིག་རྒྱལ་སྤྱིའི་ཡུལ་སྐོར་གླེང་སྟེགས་སུ་མཉམ་ཞུགས་གནང་སྟེ་བོད་དོན་སྐོར་གླེང་བ། བུད་མེད་ནུས་སྟོབས་གོང་འཕེལ་དང་མ་འོངས་མདུན་སྐྱོད་གནང་ཕྱོགས་ཀྱི་ཚོགས་འདུ་དབུ་འཛུགས་གནང་བའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། ཟླ་བ་འདིའི་ཚེས་2ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་རྒྱལ་བློན་ཅིན་ཨོ་སོགས་དད་ལྡན་མཇལ་བཅར་བ་བརྒྱ་ཕྲག་ཙམ་ལ་བཀའ་སློབ་སྩལ་བའི་ནང་མགོན་པོ་མཆོག་གིས། ངོས་ཀྱི་གཟུགས་པོ་ཧ་ཅང་བདེ་པོ་འདུག་རྨི་ལམ་ལ་བལྟས་པ་ཡིན་ན་ཕལ་ཆེར་ངོས་རང་ལོ་110འི་རིང་སྡོད་ཀྱི་རེད་ཅེས་དང་། ངོས་རང་ལ་མཚོན་ན་ཆོས་ལུགས་ཚང་མར་གུས་ཞབས་བྱེད་ཀྱི་ཡོད། ཡིན་ན་ཡང་ཆོས་ལུགས་སྣ་ཚོགས་ཡོད་པའི་ནང་ནས་སངས་རྒྱས་པའི་ཆོས་ཀྱིས་སེམས་ཁམས་རིག་པ་དང་འབྲེལ་ནས་སེམས་དཀྲུག་མཁན་དེ་ག་རེ་བྱེད་ཀྱི་ཡོད་པ་དེ་ངོ་སྤྲོད་དང་། སེམས་དཀྲུག་མཁན་ཉུང་དུ་གཏོང་བ་དང་དེ་ནས་སེམས་ཞི་བདེ་ཡོང་བ་ཞིག་བྱེད་ཀྱི་ཡོད་ཅེས་དང་། ང་ཚོ་མི་ཡིན་པའི་ཆ་ནས་འཛམ་གླིང་དེར་བརྩེ་བ་གོང་འཕེལ་གཏོང་བ་དང་གཅིག་ལྷག་པར་དུ་ང་ཚོ་བཅོམ་ལྡན་འདས་བྱམས་སྙིང་རྗེ་གཙོ་བོར་གསུང་མཁན་གྱི་སྟོན་པ་པོ་ཞིག་གི་རྗེས་འབྲང་པའི་ཆ་ནས་འཛམ་གླིང་དེར་བྱམས་བརྩེ་གོང་མཐོར་གཏོང་རྒྱུ་ང་ཚོ་ཚང་མའི་འོས་འགན་རེད་ཅེས་བཀའ་སློབ་སྩལ་གནང་འདུག་ཟླ་བ་འདིའི་ཚེས་1ཉིན་2022ལོའི་ཀྲོ་ཀིའོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་36པའི་མཇུག་བསྡོམས་ཀྱི་མཛད་སྒོའི་སྐབས་སུ། གློག་བརྙན་དང་གློག་བརྙན་འཁྲབ་ཁྲིད་པ། དེ་བཞིན་གློག་བརྙན་འཁྲབ་སྟོན་པ་སོགས་རྩེ་གྲས་འགའ་ལ་བྱ་དགའ་སྤྲད་འདུག་པ་དང་། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་འདས་པོ་པད་མ་ཚེ་བརྟན་གྱི་གློག་བརྙན་ས་ལ། Tokyo Grand Prix The Governor of Tokyo Award ཞེས་པའི་བྱ་དགའ་དེ་ཐོབ་འདུག་བྱ་དགའ་མང་ཤོས་དེ་ཉི་ཧོང་སྒོར་མོ་ས་ཡ་3ཡིན་འདུག་ཅིང་། མཛད་སྒོ་དེའི་ཐོག་བོད་ཀྱི་གློག་བརྙན་ས་ཡི་འཁྲབ་སྟོན་པའི་མི་སྣ་གཙོ་བོ་སྦྱིན་པ་རྒྱ་མཚོ་ལགས་དང་ཚེ་བརྟན་བཀྲ་ཤིས་ལགས། གཞན་རྒྱ་མིའི་གློག་བརྙན་འཁྲབ་སྟོན་པ་ཞུང་ཙི་ཆིང་བཅས་ཡིན་འདུག་ཁོང་རྣམས་ཀྱིས་འདས་པོ་པད་མ་ཚེ་བརྟན་དང་མཉམ་ལས་བྱས་པའི་བརྒྱུད་རིམ་དང་འབྲེལ་ཏེ། ཁོང་གི་སྐོར་འགྲེལ་བརྗོད་དང་། ཁོང་གིས་གོ་སྐབས་དེ་ལྟར་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། ཁོང་ནམ་ཡང་ང་ཚོ་མཉམ་དུ་ཡོད་པ་དང་། དེ་བཞིན་བྱ་དགའ་དེས་འཁྲབ་ཁྲིད་པ་ཁོང་གི་ཐུགས་བློ་བདེ་བར་བྱེད་པའི་ཐབས་ཡག་ཤོས་ཤིག་ཡིན་པ་སོགས་ཀྱི་སྐོར་ལ་བརྗོད་བཞག་དེ་མིན་གློག་བརྙན་ས་ཡི་ཕབ་སྐྲུན་མཁན་ཀྲོའུ་ཧུ་ཡིས། འདས་པོ་པད་མ་ཚེ་བརྟན་ལགས་ཀྱི་བརྩམས་ཆོས་གཞན་དང་གློག་བརྙན་གྱི་གྲུབ་འབྲས་ལ་ཆེ་བསྟོད་དང་། འདས་པོ་ཁོང་གི་བུ་ཡང་གློག་བརྙན་འཁྲབ་ཁྲིད་པ་ཡིན་པ་བཞིན། ཁོང་གི་ཕའི་རྒྱུན་འཛིན་བྱེད་ངེས་ཡིན་པ་སོགས་ཀྱི་སྐོར་ལ་བརྗོད་གནང་འདུག་འདས་པོ་པད་མ་ཚེ་བརྟན་ནི་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་ཞིག་དང་། ཁོང་གིས་ཕྱི་ལོ་2002ལོར་པེ་ཅིང་གློག་བརྙན་སློབ་གླིང་དུ་གློག་བརྙན་སྐོར་ཆེད་སྦྱོང་གནང་རྗེས། ད་བར་ཐར་ལོ་སོགས་གློག་བརྙན་རིགས་14ལྷག་གི་འཁྲབ་གཞུང་བརྩམས་ཤིང་འཁྲབ་ཁྲིད་གནང་ཡོད་པ་དང་། དེ་དག་ལས་གློག་བརྙན་ཁག་ཅིག་ལ་རྒྱ་ནག་དང་རྒྱལ་སྤྱི་བཅས་ཀྱི་གཟེངས་རྟགས་མི་འདྲ་བ་མང་པོ་ཐོབ་མྱོང་ཡོད་པ་རེད་འདུག་ཟླ་བ་འདིའི་ཚེས་4ཉིན་གྱི་ཞོགས་པར་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱ་རི་ཕྱོགས་ཀྱི་གླིང་སྐོར་ལམ་དུ་བོད་མི་བགྲེས་སོང་ཞིག་ལ་དོམ་གྱིས་སོ་བརྒྱབ་སྟེ་ད་ལྟ་ཀྲན་ཀྲ་སྨན་ཁང་དུ་འཁྱེར་དགོས་བྱུང་འདུག་ཉིན་གཅིག་གཉིས་སྔོན་ནས་གླིང་སྐོར་ལམ་དུ་དོམ་མ་བུ་གསུམ་མཐོང་རྒྱུ་ཡོད་འདུག་པ་བཞིན། དེ་རིང་ཞོགས་པར་རྡ་ས་ས་གནས་འགོ་འཛིན་ལས་ཁུངས་ནས་གོང་གི་གནས་ཚུལ་དང་འབྲེལ་གསལ་བསྒྲགས་ཤིག་བཏང་བའི་ནང་། ས་གནས་བོད་མི་རྣམས་ཀྱིས་ཞོགས་སྔ་མོ་དང་དགོང་ཕྱི་པོར་གླིང་སྐོར་ལམ་དུ་མ་འགྲོ་ཞེས་འབོད་སྐུལ་ཞུས་འདུག་པ་དང་། དེ་ཡང་སོ་སོའི་ཁྱབ་ཁོངས་ཚང་མར་ལན་འཕྲོད་པ་བྱེད་རོགས་ཞེས་བརྗོད་གནང་འདུག་ས་གནས་ཡུལ་མི་དང་བོད་པ་འགས་བརྗོད་པ་ལྟར་ན། སྤྱིར་གནམ་གཤིས་གྲང་དུ་འགྲོ་བཞིན་པ་དང་རི་ཁ་མཐོ་སར་ཟས་ཀྱང་དཀོན་དུ་འགྲོ་བས་གཅན་གཟན་རྣམས་རི་ཁ་དམའ་སར་བབས་ཡོང་གི་ཡོད་པ་དང་། ལྷག་པར་དུ་ལྷ་རྒྱ་རི་ཕྱོགས་ཀྱི་གླིང་སྐོར་ལམ་དུ་སྤྲེའུར་ཁ་ལག་སྤྲོད་ས་ཞིག་ཡོད་པ་དེར་མི་ཚོས་ཟས་ལྷག་འདྲ་མིན་བླུག་གི་ཡོད་པ་དང་། གཞན་ཡང་ལྷ་རྒྱ་རི་ཉེ་འཁོར་དུ་སྡོད་མཁན་ཚོས་ཟས་ལྷག་འདྲ་མིན་ཕྱི་ལོགས་སུ་གཡུག་གི་ཡོད་པས་དོམ་འཁོར་གྱི་ཡོད་པའི་རྒྱུ་མཚན་འདི་ཡིན་པ་ཡང་བརྗོད་མཁན་འདུག་དེ་སྔོན་ནས་རྡ་སའི་ཉེ་འཁོར་དུ་དོམ་གྱིས་རྒྱ་གར་གྱི་ཡུལ་མི་དང་བོད་པ་བཅས་ལ་ཡང་སོ་བརྒྱབ་པའི་གནས་ཚུལ་ཐེངས་འགའ་ཤས་བྱུང་མྱོང་ཡོད་པ་རེད་འདུག་སྤྱི་ཟླ་10པའི་ཚེས་27ཉིན་གྱི་སྔ་དྲོར་སྤྱི་ཟུར་དགའ་གྲའུ་དཔོན་རིན་ཆེན་ཚེ་རིང་དགུང་ལོ་93ཐོག་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་འདས་གྲོངས་སུ་གྱུར་པ་རེད་འདུག་ཁོང་འདས་གྲོངས་སུ་ཕྱིན་རྗེས་བརྒྱུད་ལམ་ཁག་ནས་རྩོམ་པ་པོ་དང་གནད་ཡོད་མི་སྣ་གཙོས་པའི་མི་མང་པོ་ཞིག་གིས་བློ་ཕམ་དང་མྱ་ངན་ཞུ་བཞིན་འདུག་ལ། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དབུས་མདོ་ཁམས་ཆུ་བཞི་སྒང་དྲུག་བཅས་ནས་དམ་པ་ཁོང་གིས་བོད་བསྟན་སྲིད་མི་རིགས་དང་བོད་གཞུང་བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་བསྔགས་བརྗོད་དང་། ད་ལན་འདས་གྲོངས་སུ་གྱུར་བར་མྱ་ངན་དང་ཤུལ་ལུས་ནང་མི་གཉེན་འབྲེལ་བཅས་ལ་ཐུགས་གསོ་བཅས་ཞུས་གནང་འདུག་ལ། དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲའུ་དཔོན་གྱི་བུ་མོར་མཇལ་ཁ་གནང་སྐབས། དགའ་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་ངོས་ཀྱི་གྲོགས་པོ་ཡིན་ཞེས་གསུངས་ཡོད་པ་རེད། འདས་པོ་ཁོང་བོད་དུ་ཡོད་སྐབས་ཁུལ་དུ་རྫོང་གི་གོ་གནས་མང་པོ་ཞིག་བཞེས་མྱོང་ཡོད་འདུག་ཀྱང་། ཕྱི་ལོ་1958ལོར་རྒྱ་ནག་དམར་པོའི་གཞུང་གིས་བོད་དུ་བཙན་འཛུལ་བྱེད་སྐབས། ཁོང་མདོ་ཁམས་ཆུ་བཞི་སྒང་དྲུག་དམག་གི་སྒྲིག་འཛུགས་ཐོག་མར་འཛུགས་མཁན་གྱི་གྲས་དང་རྒྱ་དམག་དང་རྒོལ་འཛིང་ཐེངས་མང་གནང་མྱོང་ཡོད་འདུག་པ་མ་ཟད། ༸གོང་ས་མཆོག་བཙན་བྱོལ་དུ་ཕེབས་སྐབས་སྐུ་སྲུང་མི་སྣ་གཙོ་བོའི་ཁོངས་སུ་ཡིན་པ་དང་། དེ་བཞིན་མི་གྲངས་13གྱིས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོ་ནས་ སྔ་ཕྱིའི་བོད་མི་མང་སྤྱི་འཐུས་སྐབས་དང་པོ་དང་གཉིས་པ། གསུམ་པ། དྲུག་པ་བཅས་ལས་ཡུན་བཞིའི་རིང་སྤྱི་འཐུས་གནང་ཡོད་འདུག་སྐབས་དང་པོའི་སྤྱི་འཐུས་གནང་མཁན་རྣམས་ཕལ་ཆེ་བ་སྔོན་ནས་འདས་གྲོངས་སུ་ཕྱིན་ཟིན་པས་ཁོང་མཐའ་མ་དེ་ཡིན་འདུག་གཞན་ཡང་ཁོང་གིས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་དང་། ཆུ་སྒང་ལོ་རྒྱུས་རྩོམ་སྒྲིག་ཚོགས་ཆུང་གི་ཚོགས་གཙོ། བོད་ནང་ཕེབས་པའི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཚོགས་ཆུང་གི་ཚོགས་མི། དེ་བཞིན་ཀམ་རུའི་བོད་མིའི་གཞིས་ཆགས་གསར་འཛུགས་གནང་སྐབས་སྐུ་ལས་སྐྱོན་མཁན་གཙོ་བོ་གྲས་བཅས་གནང་ཡོད་འདུག་ཕྱི་ཚེས་1་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ་ལྟར་ན། ཉེ་ཆར་པ་ཀི་སི་ཐན་གྱི་ནང་སྲིད་ལྷན་ཁང་གིས་ཁྲིམས་ཡིག་ཅིག་ཕྱིར་བསྒྲགས་བྱས་ཡོད་པ་དང་། ཁྲིམས་ཡིག་དེའི་ནང་ཕྱི་མི་ཁྲིམས་མཐུན་ཡིག་ཆ་མེད་མཁན་རྣམས་པ་ཀི་སི་ཐན་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་བཀོད་འདུག་ལ། དུས་ཡུན་ཉིན་གྲངས་28་ནང་རང་རང་གི་ཡུལ་ལ་ལོག་དགོས་བྱུང་བཞིན་ཡོད་པ་དང་། དུས་ཡུན་མཐའ་མ་ནི་སྤྱི་ཟླ་11་པའི་ཚེས་1་ཉིན་བར་ཡིན་འདུག་པ་ཀི་སི་ཐན་གཞུང་གིས་ཕྱི་ལོགས་ནས་སྐྱོན་བརྗོད་བྱེད་མིན་ལ་མ་ལྟོས་པར་ཕྱི་མི་ཕྱིར་འབུད་གཏོང་རྒྱུ་ཡིན་འདུག་ལ། གལ་སྲིད་ཕྱི་མི་ཕྱིར་མ་ལོག་ཚེ་བཙོན་འཇུག་བྱས་ནས་ཟས་དང་སྨན་སོགས་ཡོད་པའི་བཙོན་ཁང་ཞིག་ནང་བཅུག་སྟེ། རྒྱལ་ཁབ་སོ་སོས་བདག་པོ་མ་བརྒྱབ་བར་བཙོན་ཁང་ནང་བཅུག་རྒྱུ་ཡིན་འདུག་ད་ཆ་ཨབ་གྷ་ནི་སི་ཐན་གྱི་མི་མང་ས་ཡ་2་མ་ཟིན་ཙམ་ཞིག་པ་ཀི་སི་ཐན་ནས་ཕྱིར་ཨབ་གྷ་ནི་སི་ཐན་ལ་ལོག་དགོས་བྱུང་བཞིན་ཡོད་འདུག་པ་དང་། ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་མང་ཆེ་བ་ནི་དེ་སྔོན་ཏཱ་ལི་བན་གྱིས་ཨབ་གྷན་བཙན་བཟུང་བྱེད་དུས་པ་ཀི་སི་ཐན་ལ་བྲོས་བྱོལ་ཡོང་མཁན་ཡིན་པ་དང་། གཞན་པ་རྣམས་དེ་སྔོན་པ་ཀི་སི་ཐན་ནང་དུ་ཡོད་པའི་ཨབ་གྷན་མི་རིགས་ཡིན་པ་གང་ཞིག་ལ་ཁྲིམས་མཐུན་ཡིག་ཆ་མེད་མཁན་དུ་མ་ཡོད་འདུག་ཐེངས་དེར་པ་ཀི་སི་ཐན་ནས་ཕྱི་མི་ཕྱིར་འབུད་གཏོང་དགོས་དོན་གཙོ་བོ་ནི་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་མང་པོ་ཞིག་པ་ཀི་སི་ཐན་ནང་ཡོད་འདུག་པ་དང་། ཁོ་ཚོས་པ་ཀི་སི་ཐན་ནང་དུ་དྲག་སྤྱོད་པའི་ལས་འགུལ་མང་པོ་བརྩམས་ནས། པ་ཀི་སི་ཐན་གྱི་སྤྱི་ཚོགས་སུ་བདེ་འཇགས་མེད་པ་བཟོ་ཡི་ཡོད་ཚུལ་བརྗོད་ཀྱི་འདུག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་པ་ཀི་སི་ཐན་ཐག་གཅོད་དེ་ལ་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་འདུག་ལ། དེ་སྔོན་ཏཱ་ལི་བན་མེད་པའི་སྐབས་སུ་གཞུང་གི་ལས་བྱེད་དང་འགོ་ཁྲིད། ལས་འགུལ་བ། དེ་བཞིན་མི་མང་པོ་ཞིག་མ་འོངས་པར་ཕྱིར་ཨབ་གྷ་ནི་སི་ཐན་དུ་ལོག་པ་ཡིན་ན། ཁོ་ཚོ་ཏཱ་ལི་བན་གཞུང་གིས་དཀའ་ངལ་སྤྲད་རྒྱུ་ཡིན་པར་བརྟེན། འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱེད་བཞིན་ཡོད་འདུག་སྤྱི་ཟླ་10་པའི་ཚེས་30་ནས་ཉིན་གཉིས་རིང་། ཉི་ཧོང་དང་ཡུ་གུར་གྲོས་ཚོགས་འཐུས་མིའི་ཇུས་འདོན་ཚོགས་ཆུང་དང་། རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་ཡུ་གུར་གླེང་སྟེགས་ཞེས་པ་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་དུ་ཚོགས་ཡོད་འདུག་པ་དང་། གླེང་སྟེགས་དེའི་ཐོག་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་དང་གཏོང་བཞིན་པར་ངོ་རྒོལ་གནང་མཁན་གྲོས་ཚོགས་འཐུས་མི་དང་། ཆབ་སྲིད་པ། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་གཞུང་ཁོངས་མིན་པའི་ཚོགས་པ་དང་། དེ་བཞིན་ཆེད་མཁས་པ་སོགས་ཕན་ཚུན་བར་འབྲེལ་མཐུད་གོ་སྒྲིག་གནང་འདུག་པ་བཞིན། བོད་མིའི་སྐུ་ཚབ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་དང་། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན། ཉི་ཧོང་སྐུ་ཚབ་དོན་གཅོད་ཨ་ཅཱརྱ་ཚེ་དབང་རྒྱལ་པོ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་བློ་བཟང་རྒྱ་མཚོ་བཅས་མཉམ་ཞུགས་གནང་ཡོད་འདུག་པ་དང་། སྐབས་དེར་ཕྱི་དྲིལ་དྲུང་ཆེས། བོད་དང་ཤར་ཏུར་ཀི་སི་ཐན་གྱི་རིག་གཞུང་དང་ངོ་བོ་རྒྱ་ནག་ཏུ་བསྒྱུར་བཞིན་པར་བློ་འཚབ་དང་། བོད་ཀྱི་རིག་གཞུང་རྩ་བརླག་འགྲོ་བཞིན་ཡོད་པ་དང་། རྒྱ་གཞུང་གིས་བོད་མིའི་རིགས་རྫས་དཔེ་མཚོན་བསྡུ་རུབ་དང་། བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ། སློབ་ཕྲུག་རྣམས་བཙོན་འཇུག་བྱས་ཏེ། རྒྱ་རིགས་སུ་བསྒྱུར་ཐབས་བྱེད་བཞིན་པ། དེ་བཞིན་བོད་མི་གྲངས་157་ནས་རང་ལུས་མེར་སྲེག་བཏང་སྟེ། རྒྱ་གཞུང་གི་དྲག་པོའི་དབང་སྒྱུར་ལ་ངོ་རྒོལ་གནང་བ་སོགས་ཀྱི་སྐོར་ལ་བརྗོད་ཡོད་པ་དང་། རྒྱ་ནག་དམར་པོའི་གཞུང་ནས་གོང་གསལ་གྱི་གནད་དོན་དག་འཕྲལ་དུ་མཚམས་འཇོག་དགོས་པར་ནན་བརྗོད་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་ཐེ་བྱུས་གནང་དགོས་པའི་འབོད་སྐུལ་ཞུས་འདུག་པ་མ་ཟད། བོད་དང་ཡུ་གུར་གྱིས་མཚོན་པའི་རྒྱ་ནག་དམར་པོའི་གཞུང་གི་བཙན་འོག་ཏུ་ཡོད་པའི་མི་རིགས་དེ་དག་གིས་རྒྱ་གཞུང་གི་དྲག་གནོན་དང་བཙན་བཟུང་། དེ་བཞིན་འཁྱོག་བརྗོད་ལ་ཁ་གཏད་གཅོག་ཆེད། ཕན་ཚུན་བར་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་གལ་ཆེ་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་དང་ཡུ་གུར། ལྷོ་སོག། ཧོང་ཀོང་། མན་ཇུ་རི་ཡ། ཐའེ་ཝན་བཅས་ཀྱི་མི་རིགས་དང་མཉམ་དུ་ཐབས་ཇུས་ཚོགས་འདུ་གོ་སྒྲིག་གནང་བཞིན་ཡོད་པར་འགྲེལ་བརྗོད་གནང་ཡོད་འདུག་གཟིགས་མང་ལྷན་རྒྱས། གཤམ་ལ་བདུན་དེའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཚེས་3་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བུད་མེད་ནུས་སྟོབས་གོང་འཕེལ་དང་མ་འོངས་མདུན་སྐྱོད་གནང་ཕྱོགས་ཀྱི་ཚོགས་འདུ་དབུ་འབྱེད་གནང་ཡོད་པ་དང་། ཐེངས་འདིའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་དང་། དམིགས་བསལ་སྐུ་མགྲོན་ཨ་རིའི་རོགས་ཚོགས་ཀྱི་ལས་འཆར་དོ་དམ་པ་ལྕམ་པུ་ནམ་བཅས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་གཙོས་པའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ཁྱོན་མི་གྲངས་64་ལྷག་མཉམ་ཞུགས་གནང་ཡོད་འདུག་པ་རེད། ཚོགས་འདུ་དེ་བཞིན་ཕྱི་ཚེས་3་ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་རིང་ཚོགས་གནང་གི་ཡོད་འདུག་ཚོགས་འདུ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་འགོ་ཁྲིད་དང་། གཞི་རིམ་མི་མང་གི་བུད་མེད་འགོ་ཁྲིད། བུད་མེད་དང་འཕྲོད་བསྟེན། བུད་མེད་དང་སེམས་ཁམས་འཕྲོད་བསྟེན། ཤེས་ཡོན་དང་ཕོ་མོའི་སྐོར། ཁྲིམས་དང་ཕོ་མོའི་སྐོར། བུད་མེད་ལ་འཚེ་བ་བཅས་བརྗོད་གཞི་ཁག་གི་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་པ་རེད་འདུག་གཟིགས་མང་ལྷན་རྒྱས། བདུན་དེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify་བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་། དེ་བཞིན་སྲི་ཞུ་བ་ཞིག་གི་ཉིན་དེབ་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་བཞིན་ཡོད་པས། ལྷན་རྒྱས་ནས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།